Welcome back to Deep Platform. Please subscribe. ཞིག་གིས་ཁྱེད་ཁྱི་བཟོ་དང་ང་རང་ཉིད་ལ་སྐད་ཆ་ཅི་ཅིག་དྲི་རོགས་ཟེར་ན། ཞོགས་པ་སྔ་པོ་ལངས་ནས་ཅི་དགོས་བཟོ་དང་དེ་ང་འདྲ་བོ་ན་ཁྱེད་ཁྱི་བཟོ་གི་དང་། ཞོགས་པ་སྔ་པོ་ལངས་ན་ལས་ཀ་ག་རེ་ལས་གི་ཡོད་ཟེར་ན། ལས་ཀ་གཅིག་ནི་ཅི་ལས་གི་ཡོད་ཟེར་ན། ང་རང་ཉིད་ཀྱི་སྤྱིར་བཏང་ཁྱི་བཟོ་གི་དང་ད། སློབ་གྲྭ་མང་པོ་མ་ཕྱིན་པར་བ། དེ་ཡིན་དུས་རིག་གནས་ཆུང་ཆུང་རེད། དེ་ཡིན་དུས་སློབ་སྦྱོང་བྱེད་གི་ཡོད། སློབ་སྦྱོང་བྱེད་ཀྱི་འདི་ཧ་ཅང་གི་གལ་ཆེན་པོ་ཞིག་རེད་ད། སྤྱིར་བཏང་ཁྱོད་སློབ་ཆེན་གྱི་སློབ་མ་ཞིག་ཡིན་ན། སློབ་ཆེན་གྱི་སློབ་མ་མ་དོན་ཚར་དུས་སི་ང་སློབ་སྦྱོང་བྱེད་མ་དགོས་ཟེར་བསྡད་ཡོད་ན། ཁྱོད་མ་འོངས་པ་ལ་ཁྱེད་ཁྱི་བཟོ་གི་ད་རྗེས་ལུས་ཀྱི་རྣམ་པ་ཅིག་འཕེལ་རྒྱས་འགྲོ་རྒྱུ་མེད་པའི་རྣམ་པ་ཞིག་ཆགས་འདུག་དགོས་ས་རེད། དེ་ཡིན་དུས་ཁྱེད་ཁྱི་བཟོ་གི་ད་མི་ཞིག་དུས་རྒྱུན་དུ་འཕེལ་རྒྱས་འགྲོ་དགོས་ན། སྔོན་ཐོན་ཞིག་མི་སྣ་ཅིག་ཆགས་དགོས་ན། ཡིན་གཅིག་མིན་གཉིས་ཀྱི་ད་ཁྱེད་ཁྱི་བཟོ་གི་ད་ཁོ། དུས་ནམ་ཡང་གི་སློབ་སྦྱོང་བྱེད་རྒྱུ་དང་ཁོ་དེབ་ལ་ལྟ་ཙ་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་ཞིག་རེད་ད། གཅིག་ནི་དེ་རེད། གཉིས་པ་ནི་ང་ཚོ་ཞོགས་པ་སྔ་པོ་ལངས་ནས་ལས་ཀ་ག་རེ་ལས་གི་ཡོད་ཟེར་ན། ཁོ་ཕ་ཁ་མི་དེ་ཆུ་ཚོད་9་ནས་ལངས་ནས། ཁྱོད་ཆུ་ཚོད་7་པ་གི་ལངས་ནས། ཕ་ཁ་མི་ལས་ཁྱོད་ཆུ་ཚོད་3་གི་སྔ་ལ་ལངས་གི་འདུག་བ། དེ་ཡིན་དུས་ཁྱེད་ཁྱི་བཟོ་གི་ད་ཕ་ཁ་མི་གི་ཆུ་ཚོད་2-3་ལ་ལས་ཀ་མ་མཐོང་བ་དེ་ང་ཚོ་གི་ལས་ཀ་དེ་མཐོང་གི་འདུག་བ། དེ་ཡིན་དུས་ཁྱེད་ཁྱི་བཟོ་གི་ད་ཞོགས་པ་སྔ་པོ་ལངས་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་ཞིག་རེད་ད། ཟླ་བ་གཅིག་ལྷག་ཙམ་ཕྱིན་སོང་། ཟླ་བ་གཅིག་འདམ་གཞུང་བསྡད་པ་ཡིན་པས། དེ་ནས། འདམ་གཞུང་དེ་རིང་མི་ཤེས་ལེ་མི་ཅིག་ག་ལ་ཟླ་བ་ཕེབས་ཀྱི་རེད། ང་ཚོ་ཆེ་ང་དེ་ཡོང་ག་ཆེ། ཧའི་ཁྱོད་ར་མོ་ཡ་ལི་དྲ་མོ་སྤྲད་ཚར་དེ་ང་ལ་ཏིམ་ཏི། ད་ང་དངུལ་ཟས་ཚར་དེ་ག་འདྲ་བྱེད། དེ་ནས་ཁྱེད་ཚོ་དལ་རེ་རེ་སྒོ་རྩ་སྒོ་འགྲམ་འགྲོ་དགོས་པས་ཚོང་རྒྱག་རྗེས། ལ་ཟ་ཁང་ད་ག་དུ་བ་ག་ས་ག་དུ་བ་མི་མང་པོ་ཡིན་རྒྱུ་དུ་བ་ཡང་སྐད་ཆ་ཟེར་ཆེ་ཆེ་སྐད་ཆ་ཟེར་ཆེ་རྒྱབ་སྐྱོར་གནང་རོགས་ཟེར་དྲི་བ་ཞིག་ཡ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 ། ད་རང་དེ་ཚོ་ག་ཚད་རེད་སྒོར་མོ། ག་ལ་སྒོར་མོ་ང་ཚོ་རང་ཆར་ཆ། སྒོར་མོ་50 50། 250་རེད་ནོ་བ། ཡ་ད་དུང་ག་རེ་ནོ། ལོ་ཆུང་བ་ཐམས་ཅད་ལ་ད་རྒྱབ་སྐྱོར་བཟོ་དགོས་རེད། ད་ཚོང་རྒྱག་མཁན་དེ་ཚོ་ང་ཧ་ཅང་དགའ་གི་རེད། དེ་ག་རེད། དེ་ཡིན་ན་ང་ཚོ་དེ་འདྲ་སྐམ་དྲུག་གི་འགྲོ་ཀན་ཞི་ཅིས། ཀན་ཞི་ཅིས་དུ་རོ། ཀན་ཞི་ཅིས་ག་རེ་ཟེར་བ་རེད། དུ་རོ་དེ་འདྲ་སྐམ་དྲུག་གི་འགྲོ་ཡ་ཧྲ་ད་པ་ན་དུ་རོ་ཏུང་ཏུང་དཀར་པོ་དང་དེ་འདྲ་ནག་སོ་རུ་དགོས་ར། ང་ཚོ་དེ་ན་བོ་དཀར། ནང་གི་དཀར་པོ་དེ་ཚོ་ལ་ནག་པོ་བཟོ་ཡ་རེད་པས། ནག་པོ་དེ་ག་དུ་སོ་བཀྲུ་ཡ་སོ་ན་དྲག་པོ་དེ་འདྲ་ཁོ་ར་ཁོ་དུ་སོ་བཀྲུ་ཡ་སོ་འདྲ་ཧྲ། དེ་ག་ཚད་རེད། དེ་གོང་ཆ་རེད་ག་རང་། 50། 50་ཧྲ། ཁྱེད་ཚོ་ཅ་ལག་དེ་ཚོ་གོང་ཆེན་པོ་རེད་འདུག་བ། དངོས་གནས་ཡིན་ད། སུས་ཀུང་སི་རེད་དེ། ང་ཚོ་ཤིས་ཙང་ཅིང་ཀྲུང་贸易有限公司། ཤིས་ཙང་ཅིང་ཀྲུང་贸易公司། དེ་སོ། ལ། དེ་འདྲ་ཡིན། ཡ་ཡ། ཁོ་ངས་དེ་འདྲ་ཅིག་བཙོག་གི་ད་རྗེས་མ། ག་ནས་རེད་ད། ད་གར་འདུག་ད་མི་འདུག་ཨེ། ད་གང་ངོ་དེ་འདྲ་སོར་དྲན་ག་ཡིན། ཡ། ཕོ་བྲོ་ཡ་སོང་། 50་རེད་པས་ཚང་མ། དེ་ག་ཚད་རེད། གཅིག་ལ་50་རེད་ས། ཡ། བཞི། བཞི། ད་རུང་བཞི་ལོངས་ཤོག་གོ། ཡ། 15་རེད། 14་རེད་སོང་ཨ། ད་རུང་གཅིག་ལོངས། ག་ཚད་རེད་སོང་། སྒོར་མོ་ག་ཚད་རེད་སོང་། 多少钱了？བ་ས་མ་ཉེར། གསེར་མགོ་རེ་རེ་གོང་གི་མར་བས་དེ་རེད། གསེར་མགོ་དགའ་པོ་ཡིན་པས། 喜不喜欢金戒指？ 喜欢。喜欢。 ཁོ་གསེར་མགོ་ཁ་ཡོད། ལ། ཁོ་གསེར་མགོ་སོགས་ཆུ་ལ། ད་ཕྱི་མི་འདུག་དེ། དེར་བས། ལ། ཡ་སྒོར་མོ་ག་ཚད་རེད་འདུག་དེ། 650་རེད་འདུག་ཨེ། ངས་སྒོར་མོ་1000་སྤྲད་གོ། ཡ། རྗེས་མ་ཤོག་ཡག་པོ་རྒྱག་ཨ། དེ་ཁྱེད་ཚོ་ཕི་ཡེ་བྱས་སོང་ང་ཀུང་སི་ཤོག་ཨ། སྤྲད་སྤྲད་སྤྲད། 关注བྱེད་དོ་ལྟོས་ཨ། 我关注了吗？我咋没看到呢？ ཡ་ད་རྫོགས་སོང་། ཡ་མར་འགྲོ་བྱེད་དང་མར་འགྲོ་བྱེད་དང་མར། པོ་ཁ་ཐུག་ན་སེར་པོ་དེ་རྒྱབ་ཨ། 这个位置点一下关注，兄弟们。红色这个上面点一下关注，点完了之后，公屏上扣一波六六六啊。ངས་བཀར་ཡོང་གི་ད། དེ་ཁ་དེ་རྒྱབ་ཨ། དེ་ཁ་ལ། 关注བྱས་ཚར་སོང་ངས། 关注བྱས་ཚར་སོང་ངས། 兄弟们。你们把关注点到为止就可以，其他不用管了啊。我来给你们发，好吗？ དོ་ཁུར་མ་བཟོས་དོ་དོ་ཁུར་བྱེད་ཤོག་ཨ། ངས་ཤ་བཀར་ཡོང་ཨ། ནོར་ཤ་གྲོང་མ་རེད་པ་དེ། འདམ་གཞུང་རྫོང་གི་ད་ཤ་ཡོད་ནི་མེད་ནི་རེད་ཟེར་ཨ། གྲོགས་པོ་ཚོ། ཡིག་ཐོག་གི་ཤ་རེད། འབྲུག་གི་ཤ་རེད་དེ། གཡག་གི་ཤ་རེད་པས། འབྲི་ཤ་དགའ་གི་ཡོད་པས། ཁྱེད་ཚོ་ག་རེ་དགའ་གི་ཡོད། 你们喜欢公的还是母的，兄弟们，牛肉？ ཡ་དེ་关注ད་རྒྱབ་ཨ། 关注རྒྱབ་སོང་ངས་发ཡོང་ཨ། 在这个位置点一下关注。 དམར་པོ་དེར་ཁར་རྒྱག་དགོས་ད། 红色上面要点一下，兄弟们。点完了之后，公屏上扣一波六六六啊。粉丝灯牌亮一下就可以啊，粉丝灯牌亮一下。 ཡ་ད་关注རྒྱབ་ཚར་གཏོང་གི་ཁོ་ཚོས། ངས་དེ་ཁ་ཕྱེ་དུས་ང་དེ་ཡོད་དེ་དེ་ང་དེ་ཡོད། 过去过去过去། ཡག་བྱུང་ཡག་བྱུང་། ཡ་兄弟们。 ཡ་ད་ངས་དེ་ཡིན་ད། ཡ་སུས་རག་ཟེར་ད། 现在关注点了吗？关注不点的话没有啊。ཡ་关注点完了就公屏上扣一波666嘛。关注བརྒྱབ་སོང་ན་666་བརྒྱབ་དུ་ཡ། ཅི་སང་སང་ཤོག་གོ་ངས་点ཡོང་ནས། 没显示点关注，等一下，等一两秒。 ཡ་ད་点གི་ན། གཅིག་གཉིས། 关注བརྒྱབ་ཨ། 关注བརྒྱབ་ཚར་སོང་ན་666་བརྒྱབ། 点了关注之后，公屏上扣一波六啊！没点关注的话就不要扣了啊，兄弟们。ཡ། གཅིག་གཉིས། གསུམ། ཡ་རྒྱག་གི་ན་ད་ངས། འཇོ་འཇོ་ག་ལེ་ག་ལེ། 点སོང་ངས། 点མ་སོང་། 点སོང་ངས། ག་ལེ། 点མ་སོང་། 点སོང་ངས། 点མ་སོང་། 点མ་སོང་། ཡ། 切换，主播切。 དེ་ན་རེད་དེ་ན། 来，三、二、一。 OK。 ཡ་兄弟们。 练习的工作。 ཨོ་ཡ་དེ་རེད་འདུག་བ། 关注了，你给你。 你这个人啊，兄弟，关注点到位啊，位置发过来，其他啥都不管啊。 练习自动化。 其他啥都不要给我发，你就把位置发给我啊，具体位置啊。ཡ། ད་དུང་ཤ། ངས་ད་ར་ཤ་མ་ག་ཚོད་སྤྲད་སོང་། ཨོ་གསུམ་རེད་བ། དེ་གསུམ་དེ་位置དེ་རང་བཀོད་བཞིན་རང་སྤྲད་ཡོང་ང་རང་གིས་བཀོད་ཡ་རོགས་བྱས་ཨ། 运费ག་ཚོད་སྣོན་གི་འདུག་ང་ཚོས་སྣོན་ཡོང་ན་ཆོག་གི་རེད། 位置བཀོད་མ་འདུག་ཁོ་ཚོས་ང་ག་རེ། ཤ་གསུམ་ག་ཚོད། མི་གསུམ་དེ་ང་位置བཀོད་མ་འདུག་བ། དེ་ཚོ་གསུམ་རེད་ད་གྲོགས་པོ་ཚོ། དེ། མི་གསུམ་དེ་དེ་གསུམ་དེ་རེད་ཨ། སི་ན་ཆུ་སྐྱིད་དང་人参肉末དེ་གསུམ་གི་ཨ། 位置ཤོག་ངས་ཤ་དེ་མ་བཀོད་ཡོང་། 600་གཅིག 800་གཅིག 800་གཅིག་ད་དེ་འདྲ་བྱེད་ཡ་གོ། ཡང་། དངུལ་ག་ཚད་རེད་ནོ་དེ་འདྲ་རང་600微信ཕར་བཅར་བ། དེ་ཡང་ཁོ་ཚོས་ང་位置མ་བཀོད་ན་ངས་ཤ་དེ་ཉོ་གི་མེད་ད། ཅུང་ཡོང་གི་མ་རེད་འོ། ད་ཚོང་ཡག་ཤོག་གྲོགས་པོ་དགའ་དགའ་ཚེ་རིང་ཁ་དྲོ། ཡག་པོ་རེད་སོང་། ལེ་ཚ་ད་ང་གཉིས་པོ་ཧེ་ཚོ་བྱས་ནས་བསྟན་འཛིན་ང་གཉིས་པོ་ཡིན། རོ་ཕོ་བའི་ང་གཉིས་ཚོང་གི་ད་རྐང་ང་གཉིས་པོ་རེད། ང་གཉིས་པོ་ཧེ་ཚོ་བྱས་ནས་ཞིག་ཡིན། ཡ་ཡ། བཀའ་དྲིན་ཆེ་ཞུ། དམར་པོ་ཁ་ཐུག་ཡོད་དེ་ག་རེ་དགོས་ཡོད། དངུལ་དགོས་དེ་ཁྲོབ་ཆ་རྒྱབ་ཆོག་གི་མ། དངུལ་ག་རེ་བྱེད་ག་ཚོ་བ་ཅི་ངས་ནང་མོ། རང་ནང་ལ་སྤུ་གུ་མེད་པས། དྲག་ཤོས་ཕུང་བ་ཙི་གོ་དེ་ལ་སྤུ་གུ་གསུམ་མོ། ཕུང་བ་ཙི་གོ་དེ་ལ་སྤུ་གུ་གསུམ་མོ། བུ་མོ་ཙི་སྤུ་གུ་གསུམ། དེ་ག་རེ་བྱས་སོང་། སྤང་ན་མི་ལང་ན་འདྲ་ཡིན། སྤུ་གུ་སུས་གི་མི་འདུག་བས། དེ་སྤུ་གུ་སུས་གི་མི་འདུག་སྤུ་གུ་མང་པོ་དེ་འདྲ་ཅི་ག་རེ་བྱེད་ག་སྤུ་གུ། སུ་ཚོགས་སུ་སྐྱེས་དགོས་རེད་བ། སྤུ་གུ་གཅིག་ནི་ཞིབ་ལུགས་རེད། གཉིས་ནི་གཅིག་ཕོ་ཞིག་ཕ་ཐེབས་ཆག་རེད། གཅིག་ལ་ཕ་ཆ་ཚང་མེད། གཅིག་ལ་ཕ་ཆ་ཚང་མེད། ཐེབས་ཆག་ཟེར་གོ་རེད། དེ་ཁུར་ཨ་ཕ་ཤི་སོང་། ད་གཉིས་དེ་ཚོ་འགྲོ་ཐུབ་མ་ཙི་ག་ཡ་ད་རང་དངུལ་དགོས་ཡོད་པས། དངུལ་དགོས། དངུལ་ག་ཚད་དགོས་རེད། ད་ག་ནོང་ཙིག་གནང་ན་ཐུགས་རྗེ་ཆེ། ད་དེ་འདྲ་མ་བྱེད་ཨ། ཐུགས་རྗེ་མ་ཟེར་ཨ། ཐུགས་རྗེ་ཆེ། ང་ག་ཚད་དགོས་ཡོད་རང་ལབ་དང་། ཐུགས་རྗེ་ཆེ། ག་ཚད་དགོས་ཡོད་མགྱོགས་སུ་ལབ། མ་ལབ་ན་ངས། ག་ནོང་ཙིག་བལྟས་ན་དེ་ཡིན། རང་ག་ཚད་དགོས་ཡོད་རང་ལབ་དང་། མེད་ང་བཟོ་རྒྱུ་མེད། ཡ་ང་སྒོར་མོ་1000་སྤྲད་དང་། ག་ནོང་ཙིག་བལྟས་ན་དེ་ཡིན། ཡ་སྒོར་མོ་1000་སྤྲད་གོ། ལ། ནང་ལ་ཕར་ཕྱིན་ཨ། སྒོར་མོ་1000་ཧ་གོ་གི་བས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡོད་རེད། སྒོར་མོ་1000་ལས་ཟེར། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་མིང་ཚིག་དོན་ཤེས་པད་མ་ཞིག་བཟོ་རུ་གོ། བ་ག་ཨ་ར་ཡིན། ཐུགས་རྗེ་ཆེ། ཅི་ཅི་ག་ག་འགྲོ་བ། ཡ། ལིང་ལམ་འགྲོ་འོང་། མ་ལོག་ཨ། ལ་ལ། ནང་ལ་ཕར་ལོག་ཨ། མ་ཡོང་ཨ། མི་མང་པོ་བ་བ་འགྲིག་རེད། ཡ་འགྲོ། ད་ལས་མ་ཡིན་ཟེར་གོ། 我吃一个，兄弟们啊。དངུལ་རག་སོང་། ད་དངུལ་རག་སོང་། ངའི་ཁ་པར་སུས་ཁ་པར་ཁོ། སྒོར་མོ་ཁ་ར་དུས་ཀྱི། སྒོར་མོ་ད་ག་ཡོད་དེ་རེད། སྒོར་མོ་ལ་ཡོང་། ག་བ་དུས་སུ་སྒོར་མོ་ཇོ་རི་མོ་ངས། དེ། ཡ་ལག་ན་ཉོ་ད་ཨི། ཐུགས་རྗེ་ཆེ། ཡག་བྱུང་། སྤང་འགྲོ་དེ་ནམ་ལངས་ནས། ཁ་པར་དེ། ཁོ་ཅི་སང་ཁ་པར་ཁྱོད་ལ་རེད་པས། ངའི་ཁ་པར་སུས་སྤྲད་སོང་ཇོ་རི་མོ། སྐུ་ཚེ་བར་ཆད་མི་ཡོང་ཤོག་བྱ་ལམ་འགྲོ་འོང་བ་ཤོག་སྐུ་གཟུགས་བདེ་ཐང་འོང་བ་ཤོག་ནད་མེད་ཚེ་རིང་འོང་བ་ཤོག་ཡ་ད་མ་ལབ་ད་མ་ལབ་ད། ཨོ་ཨོ་སྐུ་མཁྱེན་སྐུ་མཁྱེན། ཆེ་བྱུང་། ཐུགས་རྗེ་ཆེ་བྱུང་། ཁ་པར་ཆ་ཁ་པར་ཆ་སུ་ཁ་པར་དྲན་མ་ཡོང་། ཐུགས་རྗེ་ཆེ་བྱུང་། ད་ཤེས་ལག་ཏོ་ཅིར་ད། ཁ་པར་འགྲོ་ཤེས་ད་ལ། ང་ད་ལྟ་བཟུང་འདུག་དེ་ཤེས་རིག་བཞག་ཡིན། མི་གཞན་དག་མེད། ཁ་པར་འགྲོ་མི་བདེ། འཕྲིན་ནས་རྩ་རྒྱབ་ར། དེ་ལ་ཁོ་ལིང་ཧྲང་འོ་མ་ཆོག་རུང་བ། ཨེ་ན་དེ། ཨེ། ཡ་ན་ཡ་དེ་ཅི་ག་ཆ་ཉོ་ངས་གཏོང་གོ། ག་རེ་བྱེད་ཀྱི་ཡོད་དེ་ག་རེ་གོ་ཡོད། 关注点了吗，兄弟们？ ཡ་སོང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 ་ཀྱོག་ཀྱོག་ཀྱོག་ཕ་ཐི་ཀ་ཆིན་ཨ་ཕེ་གེ། ད་འདྲེ་སི་སོང་འགྲོ་འགྲོ་ཕེ་གེ། ཨ་འདྲེ་རྫོགས་སོང་ངས། འགྲོ་འདྲེ་འགྲོ་འདྲེ། མ་ལུ་མ། ད་སྤུ་དེ་ཆགས་ས་མ་རེད་པ། ཡ་དེ་ནས་ཚུར་མ་ཡོང་ད་ལམ་ཟིན་ད་ཕར་ཕྱིན་ད། ཁོ་བདག་པོ་རྒྱག་མི་ཐུབ་ཤོར་འོང་ཀ་ལ། དེ་ནས་ཡོང་ས་ཡོད་མ་རེད་ད། དེ་ནས་དེ་ན་རེད་ད། དེ་ན་འགྲོ་དགོས་རེད་ད་ཁྱེད་ཚོ། ཡ་ཁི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 ་ཕ་ཕ་ཐི་ཀ་ཁི་དེ་ཕྱིན་ཨ་ཕི་ཀེ་ཕ་ཕྱིན། ཕ་ཆེ་ཕ་ཆེ་ཕ། ཨ་ན་འགྲོ་གི་དར་ཆོན་ཆོག་ཁྱེད་ཚོ་ཚང་མ་མ་ཕྱིན་ན། ཨོ། དེ་ནི་ཕ་ཕྱིན་ན། ཐི་ཀ་མ་ཕྱིན་ཨ། ཡ། ཡ་ཁྲའི་ཁྲའི་བསྡད་མ་བཞག་ཕ་ཁྲའི། ཕ་ཁྲའི་ཁྲའི། འཇོག་པ་ཅིག་འཇོག་པ། དེ་ན་ཕ་ཁྲའི་ཕ་ཁྲའི། 在当雄县，在当雄县，兄弟们。 关注没点的点一下，兄弟们， དོ་ཁར་མ་ཚུད་དོ་ཁར་ཚུད་དེ་ན་ཚུར་ཡོང་ས་ཡོད་མ་རེད། དེ་མ་ཕྱིན་ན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 ་མ་ཕྱིན། མ་ཕྱིན་མ་ཕྱིན། དེ་ར་ཡན་དུ་ལོག་ཅག་དེ་ར་དེ་མི་དེ་ལ་དེ་ར་པ་དུ་ཞོག་དེ་མི་དེ་ལ་ཚུགས་པ་ཕྱིན། ཙི་ཙི་གོ་བ་ཙི་ཙི་གོ་བ་དེ་ཚོ་ཕར་འགྲོ་ཅིག་ད། ཙི་ཙི་གོ་བ་དེ་ཚོ་ཁོ་ཚོ་ཕར་འགྲོ་ཅིག་ད། ཡ་མ་ཁྱེད་ཀྱི་ཕྱིན་ཨ། མ་ཁྱེད་ཀྱི་མ་ཕྱིན། མི་གི་མ་ཕྱིན། ཡ་དེ་ཕར་ཕྱིན་ན། ཡ་རང་ཡ་མ་ཡོང་ཨ། རང་ཡ་མ་ཡོང་ད། ཡ། ལག་པ་ཕར་བཀག་ཡ་ཕར་ཁྱེད་ཕྱིན། ད་ཁྱེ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 ད། ཡ་རང་སྤྲད་བྱ་ཡི་ད་དེ་ཡིན་ན་རང་བྱ་ལ། ཡ་ཡ་ད་གོ་མ་རེད་ད་མ་ཕྱིན་ད་ཨོ། ད་པོ་ཅི་ཡ་འགྲོ་ད་མ། ད་ཡ་མ་ཡོང་སུ་ལ་ད་ཁོ། རང་དེ་ནས་མ་ཕྱིན་ད་དེ་ནས་ག་ད་མ་ཡོང་སུ་ཡ་མ་ཡོང་ད་ཀུ་ཅི། མ་ག་ཚོད་ནོ་གོ། ཤོང་དེ་མ། 32། སྐྱོ་ཡོད་པས། སྐྱོ་ཡོད་པས། སྐྱོ་ག་རེ་བྱེད་དགོས་རེད། ནང་ལ་བསྡད་དེ་ཡོད་པས། རང་དེ་རིང་ག་རེ་དགོས་ཡོད། ཁ་ལག་ཚ་པོ་བཟོ་ས་འདི། ཁ་ལག་ཚ་པོ་བཟོ་ས་བྱས། 保温。 保温 保温 ཟེར་དགོས་པས། 保温 བཟོ་ས་ཆུ་ཅེ་བཟོ་ནི། 微波。 微波炉 ཡང་འགྲོ་དང་ངས་ཉོ་དགོས་ཨོ་དེ་རེད། ལོ་32། སྤུ་གུ་ཡོད་པས། ཨོ་སྤུ་གུ་གཅིག་སྤུ་གུ་གཅིག་ཨོ། ཁང་པ་ཡོད་པས། ཨོ་ཁང་པ་ཡོད། ཁང་པ་ཡོད། ཁང་པ་ག་དུས་ཉོས་པས། ཁང་པ་དེ་དུས་ནས་ཡང་搬迁 ཡོང་རྒྱུ། 搬迁 ཡོང་རྒྱུ་རེད་པས། ཨོ་ཡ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 ། ང་ལ་ཁ་པར་ཅིག་རེ་ཚོང་ཅིག་ཁྱོད་ཁོ་ལྷམ་ཉོ་གི་འདུག་ཁ་པར་ཉོ་གི་འདུག་ལེ། ཁ་པར་ཅིག་ཉོ་རེ་བྱ་བ་ཁ་རེ་དེ་སྤུ་གུ་ཡི་ཡོད་དེ་ཨེ་ནང་ལ་སློབ་གྲྭ་ཚོགས་ད་ཁ་པར་ཧོང་ཆུང་ཆུང་རྒྱང་གི་གཉིས་ཀྱི་སོ་ནས་ཁ་གི་ནོ་ད་མོ་ཁ་རེ་རྒྱང་གི་རྒྱང་ང་ཅིག་ལྟ་བུ། ད་ཅིས་གོ་ཨ། ཁྱེད་ཚོ་མ་ཡོང་ཨ། མ་ཡོང་ཨ། ཚུར་མ་ཡོང་ཨ། ཆམ་ལ་འབྲས་བཙོ་ས་ཡོད་པས། འབྲས་བཙོ་ས་རྙིང་པ་ཞིག་ཡོད། འབྲས་ཡག་པོ་རེད། འབྲས་ཡག་པོ་ཡོང་གི་མི་འདུག་བས། ད་དེ་རིང་ངས་ཁྱོད་ཡག་པོ་བྱིན་གི་བཟོ། དེ་ནས་ཡོང་མ་བྱེད་ཨ་སུ་བྱེད། མ་ཡོང་ཨ། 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 老板，微波炉有没有？དེ་ ག་རེ་རེད། འདྲེ་ཚེ་མོ་བཟོ་ས་ག་རེ་རེད། ཝེ་པོ་ལོ་དེ་རེད་པས། དེ་སྒོར་མོ་དེ་རེད། འདྲེ་བཙོ་ས་གཅིག་བླངས་ཡ། འདྲེ་བཙོ་ས་གཅིག་བླངས། བུ་མོ་ཤ་ཚ་ཨོ། 女孩子跑外卖的就好。 ཡ་ཁྱེར་ཤོག་ག་རེ་དགའ་གི་ཡོད། དེ་དགོས་གི་པས། 你是老板吗？这个是什么？ 就是。 这个是啥？ 啊？ 这是微波炉吗？ 微波炉，微波炉。 微波炉。然后烧米饭的呢？ 烧米饭的，对。 哪个好一点、贵一点的拿一个？哦，多少钱？ 这个是559的。 559的。 对。 ནང་ལ་མི་ག་ཚོད་ཡོད། མི་དགུ། མི་དྲུག་ མི་དགུ་ཡོད། མི་དགུ། 那这个小了嘛？ 5升，5升。 六个人。 没有，差不多。 ཁྱེད་ལ་མི་ག་ཚོད་ཡོད་རེད། 五个人。五个人吗？就是5升的话完全可以。 མི་དགུ། 九个人，九个人。 九个人吗？ 不行，你要拿一个大的。 6升的，我给你看一下。哦，那个是4.8，这个大一些，这个5升。 好，拿一个5升的。 哎，这个4.8。 好，然后再给我整一个。 ཤ་ཕོ་ལོ་བཙོ་ས་ཡོད། 啊，那个肉包子煮的吗？这个是不是？把这个拿走。 这个是肉包煮的。 对，肉包子煮的那个拿过来。དེ་འདྲ་ཡོད་པས། བག་ལེབ་འདྲ་ས་དགོས་ཡོད་པས། 还有或者是这种嘛，这个也。 呀呀呀，那个煮油条的，煮饼子的那个拿一下。 哦，电饼锅这个，这个好用。这个是双温的，就是上下。 双温的是不是？ 对对对，双温的。 多少钱这个？ 这个是，我看一下啊，因为这一段时间官方上的价格还在变动。 还在变动，老板都不知道价格是不是？ 不是，知道价格，因为它有时候要变个十几块钱，或者是那个。 ད་སེམས་པ་སྐྱིད་པོ་རེད་སོང་ངས། ཡ་དེ་ཚུར་ཤོག་ད། ཡ་ཅུ། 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 སེམས་པ་སྐྱིད་པོ་བྱེད། སེམས་པ་སྐྱིད་པོ་རེད་སོང་ངས། སེམས་པ་སྐྱིད་པོ་རེད་ན་ཡག་པོ་རེད་ཨ། སྒོ་རྩར་འགྲོ་ལས་ཀ་ལས་དཀའ་ངལ་རྒྱག་ཅིང་ད་ཡག་པོ་རེད། 最重要的就是，不是说谁不辛苦，辛不辛苦。年轻人出去跑，我就觉得好，尤其是女孩子跑外卖的，我们还是很少，所以要支持年轻人的工作，明白吗，兄弟们？我不是做善事，我是支持年轻人出来工作，明白吗，兄弟们？ ང་ཡིན་ན་ལོ་ཆུང་བ་ལས་ཀ་ལས་སྒོ་རྩར་འགྲོ་མཁན་ཡིན་ན་དེ་ང་དགའ་པོ་རེད། ང་མི་ཡག་པོ་མ་རེད་ཧ་གོ་སོང་ང་། ཡ་རྩིས་གྲོགས་རྒྱབ། འདི་སོང་ངས་ཁྱོད་ཉོ་དགོ། 好，好好回去陪老公啊。好，我买了，多少钱？ 行，好的。 他结账。关注点一下，兄弟们啊。 干嘛去？ དེ་ཁོ་ཚོང་ཁང་སུ་རེད། དེ་ཚོང་རྒྱག་གི་མ་རེད་པས། བོད་རིགས་ཚོང་ཁང་ནང་ན། ཡ་ཁྱེད་ཚོ་ཚུར་ཡར་མ་ཡོང་ཨ། ང་འགྲོ་ཡ། 老板。 ཤ་རྒན། 兄弟。 རང་མོ་ཊ་དེ་ཕར་ནས་ངས་ཚོང་རྒྱག་དེ་ནི། དེ་རེད། མོ་ཊ་དེ་ཕར་ཁྱེར་ཤིག་སྒོ་མ་བཀག་ཨ། སྒོ་མ་བཀག་མི་གཅིག་ཡོང་མ་བྱེད་ཨ། འབྲས་ཉོ་དགོས་ཇོ་རིན་པོ། ཅི་ཉོ་ན་ཉོ་ཡ། ཕར་མང་། མི་ཚང་མ་བང་ཡར་བསྒྲིགས་ཤོག་ཨ། མི་ནི་གེ་ཡ་བང་བསྒྲིགས་ཤོག་ཨ། མི་ཆ་ཚང་བང་ཡག་པོ་མ་བསྒྲིགས་ཀྱང་ས། མི་ཆ་ཚང་བང་བསྒྲིགས་ཀྱང་བང་། ཡ་རང་དེ་འདྲ་བྱེད་ཨ་ཁོ། དེ་མོ་ཊ་དེ། དེ་ན་མི་ཡ་ཅིག་འགྲོ་ས་ཅིག་ཤོག་ཨ། ངས་འབྲས་ཉོ་ཡོང་། ངས་འབྲས་སྤྲད་གི། དེ་ཕར་ནི་ཡ་མ་བྱེད་ཅིག་དེ་ན་ཕར་དེ་ནས་ཅིག་འདི་ནི་ཡ་མི་འགྲོ་ཡ། མི་བང་ཅིག་མ་གཏོགས་འགྲོ་ཡ་མེད་པ་བྱེད་ཤོག་ཨ། 一个队伍可以过去的那种啊，兄弟。给我整一下。 ཁོ་རང་འབྲས་ཙ་ཧོ་རེ་རེ་སྒོར་མོ་ག་ཚོད་རེད། 115་ཡོད་རེད། 115་ཡོད་རེད་པས། ཡོད་རེད། ཙ་ཧོ་གོང་ཆེ་བ་ཅ་ལག་ཡག་པ་སྤྲད་དགོས་ཡོད། 好的，贵的米饭。 ཡོད་རེད། 多少钱？ 140་བྱས་པ་ཡོད་རེད། 140་བྱས་ཡ་རེད་པས། ཡ། དེ་ན་ག་ཚོད་ཡོད། སྒོར་མོ་ཁྲི་2་ཀྱི་འབྲས་ཡོད་པས་དེ་ན། ཡ་དེ་ན་ཁྱེར་ཤོག་ག་ཚོད་འདུག་ན་ཚང་མ་ཚུར་ཁྱེར་ཤོག་ད། མོ་ཊ་བཏང་གི་རེད་ད། ཡང་མ་ཡོང་བ། དེ་ནི་མ་ཡོང་བ། མོ་ཊ་ཡང་མི་མི་འདུག་དེ། མི་རྒྱབ་ལ། མོ་ཊ་ཡང་མདུན་ལ་ཡར་བཏང་ད། དེ་ནི་ཡར་མ་ཡོང་ཨ། དེ་ནི་ཡར་ཡོང་འགྲོ་དགོས་རེད། ཡར་འགྲོ་དགོས་རེད་ད། དེ་མོ་ཊ་དེ་མཚན་མོ་ནི་བཞག་འདུག་བཞག་ཡ་དེ། ཡ་བང་བསྒྲིགས་ཤོག་བང་བསྒྲིགས་ཤོག་ཚུར། དེ་ནི་བང་བསྒྲིགས་ཡ། བང་མ་བསྒྲིགས་ནི་མེད་ད། དེ་ན་དེ་ནི་བང་བསྒྲིགས་ཤོག་ད་ག་ཡིན་ད་ག་ཡིན། དེ་ན་མ་ཕྱིན་ཨ་ཚང་མ། ཡ། དེ་འདྲ་བྱེད་གི་འདུག་ཇོ་རིན་པོ་དེ་མོ་ཊ་དེ་རེད་ལེ། མོ་ཊ་དེ་མར་ནའི་གི་འདུག་དེ་ན་མར་ནའི་གི་འདུག་རང་མོ་ཊ་དེ་རེད་ལེ། དེ་ན་མར་བཞག་ཅིག་དེ་ནས་མི་ཡར་འགྲོ་ས་ཅིག་བཞག་གི་འདུག་ལམ་ཅིག་དོན་ཚ་ཁེམ་ཚ་རེད་འདུག་ཡ་ཁོ་ཚོ་ཕར་ནའི་ཚོ་གི་མོ་ཊ་ནི་གཞུང་འདུག་མི་ནི་ཡར་འགྲོ་ས་འདུག་དོ་ངས་འགྲོ་ཉོ། དོ་ངས་ཁྱེད་ཚོ་ཅ་ལག་ཉོ་ཡོང་ཨ། མར་དོན་དགོས་ད་མར་དོན་དགོས་ད་མར་དོན་མར་དོན་ཚང་མ་མར་དོན་ཚང་མ་མར་དོན། ཚང་མ་མར་དོན་ཨ། ག་ལེ་ག་ལེ་ཉོ་ཚོང་རྒྱག་ཨ། ཡ། ཡ་མར་དོན་ད་མར་དོན་ད་ཚང་མ་མར་འཐེན་ད། མར་ཕྱིན་ད་མར་ཕྱིན་ད། ཡ་ཚང་མ་མར་ཕྱིན་ཨ་མར་ཕྱིན། མོ་ཊ་མར་ཡོང་གི་ཡིན་ས། མོ་ཊ་མར་ཡོང་གི་ཡིན་ས་རང་ཚོ་ཕར་ཕྱིན་ཕྱིན་ད། གྲོགས་པོ་ཚོ་མོ་ཊ་མར་ཡོང་གི་ཡིན་ས། ཁོ་ཅི་སང་ཙའི་འབོར་ཁོ། བ་དེ་ནི་མ་མོ་ཊ་དེ་ཙ་ཤོ་ཤོ་ར། ང་ཚོའི་ཨ་རོགས་བུ་པ་སང་ཅ་ལག་དེ་བཞག་ཡོད་པས། ཨོ་ལགས་སོ། ཁ་རེ་ཁ་རེ་མ་ཙ་ཡོང་ཨ། ཨ་ཡོ། ད་ངས་ཚ་ཡོང་ཅོག་མ་没事。ཁོ་ན་ཕ་མ་གཏོང་། མོ་ཊ་མར་རྒྱག་ཡོང་ཨ། མར་མོ་ཊ་རྒྱག་ཡོང་ཨ་ཁོ། ཧོ་ཧོ་ཧོ། ཧོ་ཧོ། ཧོ། ཀྲི་ཡང་ཨ། ཀྲི་ཡང་ཁྱེད་ཚོ་ཚང་མ་མར་ཕྱིན་ཨ། བང་འདྲེ་ཤོག་ཨ། མར་ཕྱིན་མ་ག་མར་ཕྱིན། ཨོ་ད་རེད་ད་འདྲེ་ཚོ་ད་འདྲེ་ཚོ། ད་མར་བཞག་ཚེ་ལབ་དེ་ལང་ཁོ། ཁོ་ད་རེད་དེ། ཅ་ལག་དགོས་མཁན་ཡིན་ན་ཚང་མ་དེ་ག་ཕྱིན་དེ་ཕ་གི་དེ་ནི་སུས་མ་ཡོང་ཨ། དེ་ནི་མ་ཡོང་ཨ། དེ་ནི་མ་ཡོང་ཚང་མ་ཕར་ཕྱིན། དེ་ནི་ཕར་ཕྱིན་ཨ། དེ་ནི་བང་ཡར་འདྲེ་ཤོག་ཨ། བང་ཡག་པོ་མ་འདྲེ་ན་གཅིག་གིས་གཅིག་ལ་བང་མ་འདྲེ་ན་འགྲིག་མེད་ན། ཡ། བང་འདྲེ་ཤོག་ཨ། བང་འདྲེ་ཤོག་ཨ། དེ་ན་ཚུད་མ་ཡོང་ཨ། ཡ། འདྲེ་ཁ་ཤོག་དཀར་གི། ཡ་མ་ཕ་ཡ། ཁོ་ཤམ་པ་ཆའོ་ཨ་ན་སོང་དུ་ལོང་དོ་ར། ཨ་ན་ལོང་ར་ཁོ། མ་བང་འདྲེ་ཤོག་ཚུ་ཡ། ཡ་མི་ཕང་ཁ་ཤོག་འདྲེ་ཁ་ཤོག་འདྲེ་འདྲེ། དེ་ནི་མ་མ་ཡོང་ཨ། དེ་རྒྱབ་ལོག་དེ་ཤོག་ཡ་ཁོར། ཁྱོད་ཀྱི་རྩི་གྲོགས་རྒྱབ། ཤམ་པ་ཆའོ་རྩི་གྲོགས་རྒྱབ། ཡ་ཁྱོད་ཅི་སང་ཅི་སང་ཆའོ་ན་ལོང་ཁོ་བང་འདྲེ་ཡི་ཚུ་ཤོག་ཨ། ཁྱེད་ཚོ་ཚང་མ་མར་ནའི་ད། ཁྱེད་ཚོ་ཚང་མ་མར་ནའི་ད། མར་ནའི་ད། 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 རང་མར་ནའི་ཨ། ཨོ་ཡ་ད་ཁྱི་ཤོག་འདྲེ། འདྲེ་ཁྱི་ཤོག་འདྲེ། ད་དེ་ནི་འདྲེ་མ་ད་རྒྱབ་ལོག་ཆའོ་ཆའོ་ཡིན་འདུག་ལེ་ནི། དེ་ནི་ཕར་འགྲོ་དགོས་ར། ཡ་མི་ཕང་ཁྱི་ཤོག་ཨ། རྒྱབ་ལོག་ཚ་ཤོག་རང་རེད་པས། ཁྱེད་ཚོ་ཅ་ལག་རག་དགོས་དེ་ནི་ཚོ་ཡོང་། དེ་ནི་ཡར་འགྲོ་དགོས་རེད་ད། མ་དེ་ནི་ཡར་འགྲོ་དགོས་རེད། ཁྱེད་ཚོ་ཕར་ཕྱིན་ཨ། ཁྱེད་ཚོ་ཕར་ཕྱིན་ད། དེ་ནི་ཚོ་ཡོང་། དེ་ནི་མ་འོ་མ་བྱས་ཁོ་བསྟན་འཛིན་ལ་འདྲ་སོང་ཅི། ཅ་ལག་རག་དགོས་ནི་ནི་ཚོ་བང་འདྲེ་དགོས། ཡ་ཤོག་ད་འདྲེ་ཁྱི་ཤོག་ཨ། ད་སྤྲད་ཤོག་ཡ། རང་རེད་པས། ཡ། ཡ་ཚུར་ཤོག་ཡ། ཡ་ཁྱི། ཡ་ཁྱི་ནི་ཕྱིན་ཨ། ཕར་ཐ་ཐི་ཀ་ལོ་ཨ། ཡ་ཁྱི་ཤོག་ཁྱི་ཤོག་ཡ་ཁྱི་སྤྲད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 ། ཡ་ཁྱི། རང་རེད་པས། ཡ་ཡ་ཁྱི་ཕྱིན་ཁྱི་ཕྱིན། ཁྱི་ཕྱིན་ཁྱི་ཕྱིན། ཡ་ཚ་མ་རྒྱག་ཚ་མ་རྒྱག་ཚང་མར་ཡོད་ད། ཚ་མ་རྒྱག་མ་ཕ་ཡ། ཚང་མར་ཡོད་ད། ཁྱི་ཤོག་ཨ། ཁྱི་ཤོག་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 སྤྲད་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 སྤྲད། ཚ་མ་རྒྱག་ཚང་མར་ཡོད་ལ་རེད་ཨ། གཞུང་ནི་མ་关注点一下啊། མི་ཚང་མར་ཡོད་ད། མི་ཚང་མ་ལ། འཚང་ཁ་མ་བྱེད་ད། དེ་ལ་关注的公屏上扣一波六六六啊。དེ་ནི་མ་ཡོང་ན་དེ་ནི་ཡོང་མཁན་ཅིག་མ་རེད་ད། དེ་ནི་ཤོག་ཨ། ཡ་ཚང་མར་ཡོད་ད། ཚ་མ་རྒྱག་ཚ་མ་རྒྱག་ཤོག་ཤོག་ཤོག་ཡ་ཤོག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 ་ལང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 ་མ། ཁྱེད་ཀྱི་ཕྱིན་ཨ། དེ་ནི་ཕར་ཕྱིན་ཨ། ཡ་ཁྱེད་ཀྱི་ཕྱིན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 ། ཡ་ཁྱེད་ཀྱི་ཕྱིན། དེ་ནི་ཕར་ཕྱིན། ཨོ་ཡ་ཁྱེད་ཀྱི་ཕྱིན། ཡ་ཡ་ཡ་ཤ་རྒན་གྱི་དེ་ད་ཁ་ཨ། ཡ་ཚ་མ་རྒྱག་ཚ་མ་རྒྱག་ཚ་མ་རྒྱག་ཟེར་གི་ཡོད། ཚ་མ་རྒྱག་ཟེར་གི་ཡོད། ཡ་ཕྱིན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 ། ཁྱེད་ཀྱི་མ་ཆམ་ཐི་ཀ་ཕྱིན་ཨ། ཐི་ཀ་ཕྱིན། ཅུང་མ། ཡ་འདྲེ་ག་ཚད་ད་ན་ཁྱི་ཤོག་ཨ། 有多少米饭就拿啊。兄弟们，关注点了吗？点了关注的兄弟们，没点关注的点一下关注啊！多克མ་བྱེད་དུ་多克进去啊！ ཡ་ཁྱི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 ། དེ་ནི་མ་ཡོང་མ་བྱེད་ཨ། དེ་ནི་ཡོང་མ་བྱེད་ཨ་ཅེ། ཚང་མ་སྤྲད་གིན་ད། ཚང་མ་ལ་ཡོད་ད། ཚང་མ་ལ། ཡ་ཁྱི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 ། ཕ་ཁྱི་ཁྱི་ཁྱི། འདྲེ་ཁྱེད་ཀྱི་འཁྱམ་ལོ་ལོ་ཨ། ང་ཟ་མ་ཟ་ག་ཡོང་ཡིན་ད། ཁྱེད་ཚོ་ང་关注རྒྱག་གི་ཡོད་པས། ཡ་ཁྱི་ཆི་ཁྱི་ཆི། ཨོ་ཡ་ག་ལེ་ག་ལེ་ཕེབས་ཤོག་ཨ། ག་ལེ་ག་ལེ་ཕེབས་ཤོག་ཨ། ག་ལེ་ག་ལེ་ཕེབས་ཤོག་ཨ། 没点关注的点一下关注啊，兄弟们，开仓了啊，开仓了，走。我们今天在睦州公开县啊，དེ་རིང་ང་ཚོ་མུ་ཀྲུ་ཀུན་དགའ་རྫོང་ལ་ཡོད་ལེ་རེད་ད། 阿肉波霸公司今天发米饭了啊，兄弟们，再没有了吗？有的话有多少拿啊？有有有，多的很啊，མང་པོ་ཡོད་ད། ཚང་མ་རྒྱག་ཨ། གྲོགས་པོ་ཚོ། ཚང་མ་རག་གི་རེད་ད། ཡ་ཁྱེད་ཀྱི་ཕྱིན་རང་བལྟས་མ་བསྡད། མགྱོགས་པོ་མགྱོགས་པོ་ཕེབས། ཡ་ཁྱེད་ཁྱེད་ཁྱེད། 粉丝灯牌亮一下，兄弟们，关注点一下啊。ད་ཙི་ཙི་གོ་ཨ། ག་རེ་འདུག་ད། ངས་ཁྱེད་ཚོ་མ་ཡོང་ཨ། ཁྱེད་ཚོ་མ་ཡོང་ཨ། དེ་དེ་ཨ། ངས་ཁྱེར་ཡོང་ཨ། ངས་ག་རེ་དྲག་ས་རེད་དེ་ཨ། ད་ག་རེ་འདུག་རྩིས་རྒྱབ་ད། གོང་ཆད་ཡོད། ད་དུང་གོང་ཆད་པ་དེ་ཡོད། ད་དུང་ག་ན་ངས་ཅིག་ལྟ་ཨ། ཟ་སྣམ་ཡོད་པས། ད་དེ་འདྲ་ཅིག་ད་དུང་ཡ་ག་ནས་ཡར་འགྲོ་ཅ་ལག་ཉོ་ཨ། མ་རེད་པས། ད་ཤེལ་སྒོ། ཤེལ་སྒོ་དེ་ག་ཚད་རེད་འདུག་ངས་རྩིས་རོགས་རྒྱག་གོ། ཤེལ་སྒོ་ག་ཚད་རེད། ཤེལ་སྒོ་ག་ཚད་རེད་རྩིས་ལབ་ད། ཡར་འགྲོ་ཁོ། ཡ་དེ་ནས་ཡར་འགྲོ་ཨ་ད། ད་འགྲོ་ས་ཆ་གཞན་དག་འགྲོ་མི་ད། ཡ་དེ་ནང་ལངས་མ་དེ་ཨ། ད་ནང་ལ་ཕར་ལས་ཨ། མ་ཡོང་ཨ། མི་གཞན་དག་ཁྲིད་མ་གཏོགས། དབང་ཆེན་ལ་དཔལ་འབྱོར་ཡོད་ལེ་ཡོང་ན་མི་ཤེས། མེད་ལེ་ཡོང་ན་མི་ཤེས། གང་ལྟར་ཀྱང་ང་གི་མི་ཚེ་ཚེ་ཀ་དེ་ད། ཚོང་ལས་ཀྱི་ལས་ཀ་ལས། ཚོང་ལས་ཀྱི་རྩ་བ་འདྲ་དེ་འདྲ་ཡོད་སོང་ནི་ཡིན་གྲོགས་པོ་ཚོ། དེ་ནས་མ་འོངས་པ་ལ་ཅི་འདྲ་ཡོང་ན་ང་གི་ཧ་གོ་གི་མི་གདའ། ཡིན་ན་ཡང་ང་རང་ཉིད་ལ་མཚོན་ན་ད། ཚོང་ལས་ཀྱི་ལས་ཀ་ཟེར་བ་དེ་ལས་ཀྱི་མིན་ན་ད། དེའི་ལྡོག་སུ་ད་མི་གདའ་སེམས་ལ། ཉི་མ་བརྒྱ་ལ་ད་ལས་ཀ་ལས་རྩ་བ་འདྲ་མ་བསྡད་ཚར་ནས་དེ་ནས་མདོག་ཡུལ་མཛད་ཚར་ནས་དེ་ནས། ད་ཧ་ཅང་དཔེ་མི་སྲིད་པ་སེམས་པ་སྐྱིད་པོ་འདྲ་མི་འདུག་གྲོགས་པོ་ཚོ། དེ་ནས་ཁ་ཤས་ཀྱིས་རྫོགས་གི་ད་པད་མ་དབང་ཆེན་ཁྱོད་ཞོགས་པ་སྔ་ལངས་འདི་ཚོ་བཟོ་བཟོ། མཚན་མོ་ཉིན་མཚན་འདི་ཚོ་བཟོ་བཟོ། ད་རུང་ཅི་བཟོ་འདུག་ལས་བུ་ལོན་མང་པོ་འདི་ཚོ་བཟོ་སུ་ཚ་དེ་རྫོགས་ད། ཡིན་ན་ཡང་ད་ང་རང་ཉིད་ལ་མཚོན་ན་ཚོང་ལས་ལ་ཧ་ཅང་དཔེ་མི་སྲིད་པ་དགའ་པོ་རེད་ཚ་ད། མདོག་ཞུ་དེ་སྐྱིད་པོ་འདྲ་མི་འདུག་ལན་འདུག་རེད་སྐྱིད་པོ་འདྲ་འདུག་གྲོགས་པོ་ཚོ། དེ་ནས་ས་སྒང་གོ་ལའི་དེའི་ཐོག་ལ་སླེབས་འོང་དུས་རང་ཉིད་ཀྱི་དགའ་བའི་ལས་ཀ་ལས་རྒྱུ་དང་རང་ཉིད་སྤྲོ་བའི་ལས་ཀ་ལས་རྒྱུ་དེ་ཧ་ཅང་དཔེ་མི་སྲིད་པ་གལ་ཆེན་པོ་མ་རེད་པས། གཙོ་བོ་ནང་གི་གཙོ་བོ་དེ་རང་ཉིད་སེམས་སྤྲོ་དགོས་མ་རེད་ཨ་ཤ་ཉེ་ཚོ། ང་གི་ཐད་གཏོང་ལ་ཉི་མ་བརྒྱ་ལ་ལྟ་གི་ཡོད་པས་ཁྱེད་ཚོས་ལྟ་གི་ཡོང་ནོ། ཁ་པར་ཁྱེར་དེ་ནི། གློག་མི་འདམ་དེ་ནོ། གློག་མི་འདམ་དེ་ནོ། གལ་ཆེ་བ་ཡོད། ཡ་ཡ་ཡ་གཞིས་ཀ་རྩེ་ལ་ཡོང་གི་རེད་ད་ཤ་ཉེ་ཚོ། ད་གཞིས་ཀ་རྩེ། དེ་ནི་ང་མ་ཡོང་ན་དེ་ནི་སྐྱ་བཟོ་དགོས་ནི་རེད་ད། བ་གོ་རྒྱག་དགོས་ནི་མ་རེད་ད། བ་གོ་ཆ་རྒྱག་འོང་ཤ་ཉེ་ཚོ་ཙག་ཙུ་ར་ཁྱེད་ཀྱིས་ཆ་སྲིད་ནི་དེ་ཡོང་དུ་རེད། ཡ་ཡ་བཀའ་དྲིན་ཆེ་བཀའ་དྲིན་ཆེ་ཤ་ཉེ་དགའ་དགའ་སོང་། དེ་ནས་གཙོ་བོ་ནང་གི་གཙོ་བོ་དེ་ད་ང་ཚོ་ཨ་རོ་བུ་པ་ཚང་། ཚོང་ལས་ཀྱི་ལས་ཀ་ལས་མཁན་རེད། ཚོང་ལས་ཀྱི་ལས་ཀ་ལས་མཁན་ཚོ་གི་དེ་གཙོ་བོ་ནང་གི་གཙོ་བོ་དེ་མི་གཞན་དག་ལ་ག་རེ་དགོས་ཀྱི་འདུག་ལྟ་བྱས་མི་གཞན་དག་གི་དགོས་མཁོ་བསྐང་རྒྱུ་དེ་རེད་འདུག་གྲོགས་པོ་ཚོ། གཅིག་ནས། དེ་ནས་གཉིས་པ་ཡིན་ན་མི་མང་པོ་གིས་ཟེར་དུས་པད་མ་དབང་ཆེན་ཁྱོད་ཉི་མ་བརྒྱ་ལ་ཨ་འགྲོ་ཕར་འགྲོ་མི་འཆམ་འགྲོ་འགྲོ་བའི་སྐྱ་བའི་འགྲོ་ནོ་ལས་རྫོགས་ད། དེ་ནས་ཚོང་བ་མང་ཆེ་བ་ཚོང་དཔོན་འདྲ་ཡིན་ན། དཔལ་འབྱོར་བཙུགས་སུ་ཡོང་ན་ད་ཁང་པ་ནང་ན་འདུག་རྒྱུ་ལ་རེད། ང་འགྲོ་ལས་ན་འགྲོ་བ་ལ་མ་རེད། ཡིན་ན་ཡང་ང་རང་ཉིད་ཀྱི་བསམ་རྒྱུ་ལ་ཚོང་ལས་ཀྱི་ལས་ཀ་ལས་རྫོགས་རྒྱུ་དེ་མི་ལ་ཞབས་ཞུ་སྒྲུབ་དགོས་ནོ། མི་ལ་ཞབས་ཞུ་སྒྲུབ་མི་ལ་ཅི་དགོས་དགོས་དེ་ལྟ་དགོས་ནོ། དེ་ཡིན་དུས་ང་རང་ཉིད་ཡིན་ན་ད། རྫོང་ཁག་ནས་ཡུལ་ཚོ་ཡུལ་ཚོ་ནས་གྲོང་ཚོ་སུ་མི་འགྲོ་བ་ཡིན་ན་དེ་སྔ་ཁྱི་རྩ་མ་ཐིག་དེ་ཡིན་ན་ཡང་རྫོང་ཁག་ནང་ནས་མི་ཚང་མ་ལ་ལག་པ་འདྲ་དེ་ཁ་སྐད་ཀྱང་འདྲ་བཟོ། གཅིག་ནས་གཉིས་པ་ནས་ཁྱི་བཟོ་དགོས་ནི་རེད་འོ་ད། རྫོང་ཁག་འདི་གི་ནང་ལ་ཚོང་ཁང་ག་འདྲས་འདྲ་ད་ཚོང་ཁང་ནང་ན་ཅ་ལག་ཅི་བཙོང་གི་ད། དེ་ཚོ་སྐད་ཆ་འདྲ་དྲི། ལས་ཀ་འདྲ་ལས་འགྲོ་གི་ཡོད་གྲོགས་པོ་ཚོ། དེ་ནས་ཁྱེད་རྣམ་པ་གིས་བལྟས་ན་མ་འོངས་པ་ལ་ཨ་རོ་བུ་པ་ཚང་གི་དེ་སྔ་འདྲ་ཡིན་ན་འཐུང་རྒྱུ་རང་ལས་གི་ཡོད་ལ་རེད། ད་མ་འོངས་པ་ལ་ཟ་རྒྱུ་རེད་ཟེར་རྒྱུ་པ་ག་རེ་ལས་ན་དགའ་ས་རེད། ཁྱེད་རྣམ་པ་གིས་གཅིག་ལབ་ད་གྲོགས་པོ་ཚོ། དེ་ནས་ད་ལྟ་ང་ཚོ་ཨ་རོ་བུ་པ་ཚང་ན་ལོ་ཆུང་བ་ད་ཁྱི་བཟོ་དགོས་ནི་རེད་ཡོ། 2020ལོ་རྫོགས་དགོས་ལེ་རེད་ཁོ། 2020ལོ་རྫོགས་དགོས་ད་ལེ་00后ཚོ་དེ་ཁྱོད་རྫོགས་ད་འོར་སྐད་རྒྱག་ན། ཨོ་ཡ་00后ཚོར་རྒྱ་སྐད་རྒྱག་ནི་རེད་ཁྱོད། ཐིག་ཐའི་ཐའི་སི་མི་ནོ་རྫོགས་དགོས་ད་སོ། 2020། 2020ལོ་གི་ལོ་ཆུང་བ་མི་ཟླ་500ལྷག་ཙམ་ཡོད་གི་ཡོད། ཚོགས་པ་བཅས་ཡོད། དེ་ནི་ན་ཁོ་ཚོས་ང་ལ་བསམ་མནོ་མང་པོ་ཅིག་སྤྲད་གི་འདུག་ལོ་ཆུང་བ་དེ་ཚོ་ལ་ད་མ་འོངས་པ་ལ་ལོ་ཆུང་བ་ཐམས་ཅད་ཀྱི་ལས་ཀ་ལས་ཀྱི་རྩ་བ་སྒྲུབ་རྒྱུ་རེད་ལས། དེ་ཡིན་དུས་ད་ལྟ་ནས་ང་ཚོ་ལོ་ཆུང་བ་དེ་ཚོ་ལ་འབྲེལ་བ་མང་པོ་བཟོ་གི་ཡོད། ཨོ་ཡ། ལོ་ཆུང་བ་དེ་ཚོ་ལ་ད་ཅ་ལག་ཅིག་ལས་ཡོང་ན་ག་འདྲས་ཞིག་ལས་དགོས་ཡོད་སྲིད། ཨོ་ཡ། ག་འདྲས་ལས་དགོས་ས་རེད་ཟེར་སྐད་ཆ་ཡང་མང་པོ་དྲི་གི་ཡོད་གྲོགས་པོ་ཚོ། དེ་ནས་དེ་རིང་ཁ་སང་ང་ཚོ་ཨ་རོ་བོད་པ་ཚང་གི་ས་ཆ་ག་ས་ག་ལ་འགྲོ་ནི་རྩ་བ་སྒྲིག་གི་ཡོད་ལེ་རེད། དེ་ནས་དཔལ་འབྱོར་གྱི་རྩིས་སུ་འགྲོ་སོང་ཡང་གཏོང་གི་ཡོད་ལེ་རེད། དེ་ཚོ་ཁྱེད་ཚོ་འདི་གའི་ལག་པ་ནས་བརྩམ་དགོས་ན་སེམས་སྤྲོ་སྤྲོ་ཅིག་བཟོ་ད། ང་ཚོ་གི་ཅ་ལག་དཔལ་འབྱོར་གསོག་ཡོང་པ་དེ་དཀའ་བས་ཡོང་དོ་མིན། རྫུན་རྫུན་ཡོང་དོ་མིན། མགོ་ཉག་ཡོང་དོ་མིན་གྲོགས་པོ་ཚོ། དངོས་གནས་དྲང་གནས་ཡིན། ཞོགས་པ་སྔ་པོ་ལ་སྒོར་མོ་20བས་ན་ཁོ་རང་གི་ལག་པ་གཉིས་ལ་བཏུང་ནས་ཟ་ཡོང་དོ་དཔལ་འབྱོར་རྐྱང་རྐྱང་ཡིན། དེ་ཡིན་དུས་ཁྱེད་ཚོ་ཐུགས་སྤྲོ་པོ་ངང་ནས་ཡིད་རུ་བྱེད་ཀྱི་ཡོད་བ་གྲོགས་པོ་ཚོ། ཨོ་ཡ། དེ་ནས་ང་ཚོ་ཡིན་ན་ད་སྤྱི་ཚོགས་ལ་ཕན་ཐོགས་ན་ད་དྲན་འོང་རེད་དེ། ཡིན་ན་ཡང་སྤྱི་ཚོགས་ལ་ཕན་ཐོགས་ཐུབ་མཁན་མི་ཐག་ཤེས་དེ་སྔ་འགྲོ་ན་ཡིན་མིན། ཡིན་ན་ཡང་མ་འོངས་པ་ལ་རེ་བ་ཆེན་པོ་ཡོད། སྤྱི་ཚོགས་ལ་ཕན་ཐོགས་ཐབས་དྲན་ན་ཡིན་གྲོགས་པོ་ཚོ། དེ་ནས་ཁྱེད་ཚོ་གོ་ནི་རེད་ད། གང་ལྟར་ཀྱང་ང་ཚོ་ཨ་རོ་བོད་པ་ཚང་འགྲོ་ཡིན་ན་སྤྱི་ཚོགས་ལ་ཕན་མ་ཐོགས་ན་གནོད་མི་ཅི་དྲན་ནི་སེམས་ལ་དེ་འདྲ། ཨོ་ཡ་གྲོགས་པོ་ཚོ་དེ་འདྲ་ཡོད་སེམས་ལ། ང་ཚོ་གི་སེམས་ལ། དེ་ནས་མ་འོངས་པ་འདྲ་ཡིན་ན་ད་ལྟ་ང་ཚོ་ཨ་རོ་བོད་པ་ཚང་འདྲ་ཡིན་ན་ཅིག་བོད་ལྗོངས་ཁེ་རེ་མིན་པ་ཅིག་སི་ཁྲོན་ཞིང་ཆེན་རེད། ཆིང་ཧེ་རེད། ཨོ་ཡ་མཚོ་སྔོན་རེད། ཨོ་ཡ་ཀན་སུའུ་རེད། ཁོ་ཡུན་ནན་རེད། ས་ཆ་མང་པོ་ཞིག་ལ་ཚོང་ལས་ཀྱི་ལས་ཀ་ལས་རྩ་བ་འདྲ་སྒྲུབ་གི་ཡོད་གྲོགས་པོ་ཚོ། དེ་ནས་རྩ་བ་འདྲ་སྒྲུབ་ཡོང་དུས་དཀའ་ངལ་འདྲ་མང་པོ་འདྲ་འཕྲད་གི་འདུག་རྒྱུ་མཚན་ཅི་རེད་ཟེར་ན་ང་ཚོ་ས་ཆ་ག་ས་ག་ལ་འགྲོ་ལས་ཀ་གང་ས་གང་ཞིག་ལས་ཡོང་དུས་ངོ་མི་ཤེས་པ་མི་མང་པོ་འདུག་འགྲོ་མ་མྱོང་སའི་ས་ཆ་མང་པོ་འདུག་དེ་ཚོ་ལ་བཙལ་འོང་དུས་ཨ་ཧ། དཀའ་ངལ་འདྲ་རྩིས་སུ་འཕྲད་གི་འདུག་བ། ཡིན་ན་ཡང་ང་གི་ང་ངག་ལ་ཡང་སྐད་ཆ་ག་རེ་བཤད་གི་ཡོད་ཟེར། ང་གི་རོགས་པ་དེ་ཚོ་ལ་སྐད་ཆ་ག་རེ་བཤད་གི་ཡོད་ཟེར། ཚོང་ལས་ཀྱི་ལས་ཀ་ལས་མཁན་ཚོ་ཅི་སྟེ་དཀའ་ངལ་ལ་སྐྲག་བསྡད་ན་ཚོང་ལས་ཀྱི་ལས་ཀ་ཟེར་བ་དེ་ག་བ་ལས་ཀྱི་ཡོད་རེད་ཟེར། ཨོ་ཡ། ཚོང་ལས་ཀྱི་ལས་ཀ་ལས་ཡ་ཚོ་ལས་མཁན་ཚོ་དུས་ཆག་རྒྱུ་མེད་པ་ལྟོགས་རྒྱུ་མེད་པ་ཟེར་ཁོ། ཨོ་ཡ། དཀའ་རྒྱུ་མེད་པ་ཟེར། མི་དེ་འདྲ་མེད་ན་ལས་ཀ་ཟེར་ན་ག་བ་མཐོང་རྒྱུ་ཡོད་ནི་རེད་ཟེར། ཤ་ཉེ་དགའ་དགའ་སོང་ཨ། མི་ཁ་ཤས་ཀྱིས་ཟེར་དུས་ང་པད་མ་དབང་ཆེན་གྱིས་ལོ་གཅིག་ལ་ཟ་མ་མ་ཟོས་ན་ད་ཆོག་གི་ཡོད་ས་རེད་ཟེར་གི་འདུག་ཨ། དེ་མིན་ན་ཡང་ང་ཉི་མ་གཅིག་ལ་ཟ་མ་ཐེངས་རེ་ཟ་ན་ཡང་ལས་ཀ་ལས་འགྲོ་ནི་རེད་ཨ། ལྟོགས་ནི་མ་རེད་ཨ། རྩེད་མོ་ཡིན་ད། ཤ་ཉེ་དགའ་དགའ་སོང་། ད་ང་པད་མ་དབང་ཆེན་ལ་དཔལ་འབྱོར་ཡོད་ལེ་ཡོང་ན་མི་ཤེས། མེད་ལེ་ཡོང་ན་མི་ཤེས། གང་ལྟར་ཀྱང་ང་གི་མི། རང་བུ་ག་བ་ཕྱིན་སོང་རང་བུ། 12 ཙམ་གནས་སྤོས་ཕྱིན། གཅིག་ལིའུ་ཐོབ་གནས་སྤོས་ཕྱིན་པ། རང་བུ་གསུམ་ཡོད། གཅིག་མེད་པ་ཆགས་སོང་ཟེར་གི་པས། འོ། ནང་ལ་བསྡད་མཁན་རང་ལ་སོང་མཁན་དེ། འོ་དེ་མེད། ག་རེ་བྱས་པ་རེད། ཕྲུ་གུ་གནས་ཚུལ་ཕྱིན། ཕྲུ་གུ་གནས་ཚུལ་ཆགས་རྗེས་མེད་པ་ཆགས་སོང་ངས། འོ། དེ་རང་གི་ཁོའི་སྤུ་གུ་རང་གིས་གསོ་གི་ཡོད་རེད་པས། ད་འོ་དེ་12ཡོད་པ་དེ། མནའ་མ་ཁྱེད་གཉིས་ཀྱིས་གསོ་གི་ཡོད་ཟེར་གི་ཡོད་པས། འོ། སྤུ་གུ་ཆེ་ཆུང་ག་ཚོད་ཡོད། ལོ་ག་ཚོད་རེད། ད་ད་ལོ་བེད་གང་ས། ད་ལོ་གང་ས་གཅིག་ཅན་དན་རྒྱ་ནག་ནས་ལོག་ཡོད་པ་ས། དན་སློབ་གྲྭ་ཡོང་པ་ས། ད་སློབ་གྲྭ་ད་བེད་ཤུ་སང་གི་འགྲོ་པ་ས། ད་སློབ་གྲྭ་སློབ་ཆེན་མཐར་སོན་ཚར་ར། ད་ལོ་མར་ཐོན་གྱི་རེད་ཟེར་གི་ཡོད་པས། འོ་དེ་ཚན་ཐོན་ཡོད་པ་ནི། དེ་ཚན་ཐོན་ཡོད་པ་ནི། 不是，他说他不喜欢吃的，ཁོ་ཟ་ཡག་ལ་དགའ་གི་མེད་ཟེར། མཚན་མོ་ཨ་རག་མ་འཐུང་ན་གཉིད་ཁུག་གི་མི་འདུག་ཟེར་གི་འདུག་དེ་ག་རེ་རེད། དེ་ག་རེ་རེད། སྤུ་གུ་སློབ་གྲྭ་བ་དེ་ཡོད་རེད། སྤུ་གུ་སློབ་གྲྭ་དེ་ཡོད་རེད་པས། 私家车人，吉林工程技术。 དེ་མི་ལ་གཏོང་ཡ་ཡོད་མ་རེད་ད། ཡ་ཉ་ར་ཅི་ད། 生物与食品工程师范。 ད་རང་བུ་ལ་པད་མ་དབང་ཆེན་ཟེར་མི་ཞིག་འདུག་ཟེར་ལབ་ཁོ་ལ། སློབ་ཆེན་གྱི་ཡིག་རིག་གནས་ཡག་པོ་སྦྱངས་ཟེར་ལབ། རིག་གནས་ཡག་པོ་ཤེས་སོང་ནི་རེད་ལས། དེ་ཁོ་གི་专业དེ་食品རེད་འདུག་བ། ཟ་མ་དང་ཟ་མ་བཟོ་ཡ་དེ་འདྲ། དེ་ང་ཚོ་ཀུང་སི་ཡིན་ན་ད་ལྷ་ས་ལ་ད་ལྟ་དེ་འདྲ་བཟོ་གྲྭ་རྒྱག་གི་ཡོད་རེད། དེ་རིག་གནས་ཡག་པོ་འདུག་ན་ངས་ང་ཚོ་ཀུང་སི་ནང་ཉ་ར་བྱེད་རོགས་བྱེད་དགོས་ཟེར་ལབ་ཨ། ང་ཚོ་ཀུང་སི་གླ་ཆ་མཐོ་པོ་ཡོད་རེད་ད། ཁྱེད་ཚོ་ང་ལ་དོ་ཁུར་བྱས་པས་ཤ་ཉེ་ཚོ། དོ་ཁུར་བྱས་པས། དོ་ཁུར་མ་བྱས་དོ་དོ་ཁུར་ཅིག་བཟོས་ད། དོ་ཁུར་བཟོས་ཚར་སོང་ན་666བརྒྱབ་དང་། ངས་དོ་ཁུར་ག་ཚད་བཟོས་འདུག་ཅིག་ད། ཁོ་ཚོ་ཚང་མ་གིས་རང་ལ་ཨ་རག་མ་ཉོ་ཟེར་གི་འདུག་ད་ག་འདྲ་བྱེད། ཨ་པོ་ལ། ཨ་རག་ཉོ་དགོས་རེད་ཉོ་དགོས་མ་རེད། 咱俩天气的了呢。咱俩天气的了呢，是不是？ ག་རེ་ཟེར་གི་ཡོད། དེ་འདྲ། ངའི་མིང་ད་ག་བྲིས་ཟེར་གི་པས། ཡ། ཁོ་བྲིས་ཤོག་ཅིག་ཁྱེར་ཤོག་ད། རྒན་ལགས་བྲིས་ཤོག་ཅིག་ཁྱེར་ཤོག་ད། ཡ། ངའི་མིང་ད་ག་བྲིས་བཞག་གོ། ངའི་ཁ་པར་ཨང་གྲངས་བཞག་དགོས་པས། ད་ཆ་ན་རྒན་དེ་སང་། རྗེས་མ་དུས་ཚོད་ཡོད་ན་ང་ཁ་པར་རྒྱབ་ཤོག་ཨ། ངའི་ཁ་པར་ཨང་གྲངས་དེ་བྲིས་གོ། ད་ཆ་ན། ཡ། ད་ཆ་ན། དུ་བ་ལི་དུ་དེ་ལས་ཀ་བྱུང་ན། སློབ་གྲྭ་མཐར་མ་ཚུད་ན་ཡོད་མ་རེད་ད། སློབ་གྲྭ་ལ་ཡག་པོ་འགྲོ་དགོས་ཟེར་ལབ་ཨ། དེ་སང་ཐོན་ཡོད་པ་རེད། མཐར་ཚུད་ཚར་བ་རེད་པས། དེ་སང་སྤྱི་ཟླ་6་པའི་ནང་དུ་སློབ་གྲྭ་ཐོན་པ་རེད། ང་སློབ་གྲྭར་འགྲོ་མྱོང་ཡོད་མ་རེད་ད། ཡེ་ཡག་པོ་འགྲིག་གི་རེད་ད། ངའི་མིང་ལ་པད་མ་དབང་ཆེན་ཟེར་གི་ཡོད་ཨ། ཡེ་ཡག་པོ་བྲིས་འདུག་ཏིས་ག་ལེ་ཡིན་ད། ཏིས་ག་ལེ་བྱས། ཏིས་ག་ལེ་བྱས། པད་མ་དབང་ཆེན་རེད། ངའི་ཁ་པར་ཨང་གྲངས་དེ་བྲིས་གོ་ཨ། ཡ། ངའི་ཁ་པར་ཨང་གྲངས་མིང་དེ་ཚང་མ་ད་ག་བྲིས་ཡོད། ལམ་ད་ཆེན་ན་དེ་འདྲ་ཆེན་ད་ཆེན་ན། ཡ། ཆེན་ན། ཐ་མག་ཉི་མ་གཅིག་ལ་ཉུང་སུ་འཐེན་གྱི་མ་ཧ་གོ་སོང་བ། ད་ལྟ་རང་གི་ཐ་མག་ཉི་མ་གཅིག་ལ་སྒམ་རེ་རེ། ཉི་མ་གཉིས་ལ་སྒམ་གཅིག་འཐུང་ཡོད་རེད་བ། རྗེས་མ་ཉི་མ་གསུམ་ལ་སྒམ་གཅིག་འཐུང་ཧ་གོ་སོང་བ། དེ་ཚེ་རིང་པོ་ཐུབ་གི་རེད། ཧ་གོ་སོང་བ། སྒོར་མོ་ལ་དགའ་གི་ཡོད། ཨ་རག་ལ་དགའ་གི་ཡོད། རང་ག་རེ་དགོས་ཡོད། ང་གཅིག་ལབ་ད། 3天一瓶酒没问题啊，对呀，兄弟们，有时候就是酒这个东西还是养生的，就是你会喝的话，它是养生的，རེད་མ་རེད། དེ་ཁྱོད་ཚོ་ཨ་རག་མ་ཉོ་ཟེར་གི་ཡོད། ད་ཉོ་ཟེར་གི་ཡོད་ཨ། 给他买个手机，他买手机干啥？是不是？ མ་རེད་པས། ཁ་པར་རྩེ་ཡང་ཤེས་ཀྱི་མ་རེད། ཁ་པར་དགོས་ཡོད་པས། ཁ་པར་དགའ་པོ་ཡོད་པས། ཁ་པར་ལ། ཁ་པར་ཡོད་པས་རང་ལ། ཡོད། ཁ་པར་འདུག་ཨ། དེ་ཁ་པར་ཉོ་ཅིག་ག་བྱེད་དགོས་རེད། དེ། ཨོ་ཁ་པར་རྫིག་པོ་ཞེ་ན་འདུག་ཨ་རང་། ག་ན་ཅིག་སྟོན་དང་ང་། དེ་ག་རེ་ཟེར། མོ་ཐོ་ལ་ཟེར་དགོས་རེད་པས། རང་ཁ་པར་འདི་འདྲ་ལ་དགའ་པོ་ཡོད་པས། ང་ཁ་པར་ཅིག་ཡོད། སྤྲད་དགོས་ཡོད་པས། ད་ཆེ་ན་རྒྱལ་ལ། དགོས་ཡོད་དགོས་མེད་རང་ལབ་ད། ད་ཆེ་ན་རྒྱལ་ལ། ཨ་ཡ་དེ་འདྲ་མ་ལབ། རང་དགོས་ཡོད་ན་དགོས་ཡོད་ཟེར་ལབ་ད། དགོས་མེད་ན་དགོས་མེད་ཟེར་ལབ་ད། རྩེ་ཤེས་ཀྱི་ཡོད་པས་དེ་འདྲ་ཁ་པར། དགོས་ཡོད་པས། དངུལ་སྤྲད་དགོས། དངུལ་སྤྲད་དགོས་ཟེར་གི་པས། དངུལ་ག་ཚད་དགོས་ཡོད། དེ་ལ་ཞུ་ནུས་ཡང་འབན། དེ་འདྲ་ཞུ་ནུས་ཡང་འབན། དེ་ཡི་དེ་ལ་ནི་ཅི་ལ་ཞུ་ནུས་ཡང་འབན། ནི་ཆེ་ཡི་ཅི་ཡི་ནི། སྤོ་ལགས་རང་མི་ཡག་པོ་འདྲ་རེད་འདུག་བ། 兄弟们点一下关注啊， དོ་ཁུར་མ་བཟོས་ད་དོ་ཁུར་ཅིག་བཟོ་རོགས་གྱིས། དོ་ཁུར་བཟོས་ཡོད་ན་ང་ལ་ཀྲུག་ཀྲུག་ཀྲུག་རྒྱབ་ད། ག་རེ་ཟེར། རྒན་ལགས་དངུལ་ཡོད་པས། ང་དངུལ་ཅིག་ཡག་ད། དངུལ་མ་ཡོད་པས། སྒོར་མོ་2000་སྤྲད་དགོས་ངས་རང་ལ། ཐོ་ཆེ་ན་ཅན་ལ་ཆེན་ཐོ་ཆེ་ན། ཅན་ལ་ཆེན་ཐོ་ཆེ་ན་ཆེ་ཡི་ཅི་ཡི་ནོ་ང་། ག་རེ་ཟེར། དེ་འདྲ་ཟེར་ར་ན་ནི་མི། ཐོ་ཆེ་ཟེར་ལབ་དགོས་མ་རེད་ཨ། སྒོར་མོ་2000་སྤྲད་དགོས་ཨོ། ཐ་མག་དེ་ངས་ཉོ་རོགས་བྱེད་དགོས་རང་ལ། ཨ་རག་ཉོ་དགོས་མ་རེད་ས། ཨོ། ཨ་རག་ད་རྗེས་མ་རེད་ལས། ད་ལྟ་ཉི་མ་གཅིག་ལ་ཉི་མ་གཉིས་ལ་ཤེལ་དམ་གང་འཐུང་དགོས་རེད་བ། ཉི་མ་གསུམ་ལ་ཤེལ་དམ་གང་འཐུང་ཨ། ཧ་གོ་སོང་བ། དེ་ངའི་ཁ་པར་ཨང་གྲངས་རང་སྤྲད་བྱས་ཡོད་པ། དེ་ཁ་པར་རྒྱབ་ཤོག་给钱是不是？ སུ་རེད་གོ། དེ་སུ་སླེབས་འདུག་ཁོ་བང་འདྲ་བང་འདྲ་དུ་ཁྱོད་གསར་པོ་ཤི་མྱོང་ནོ་ཆོག་རེད་མོ། གཙང་སྦྲ་བྱེད་མཁན་དེ་ག་ཚད་ཡོད་རེད་ཟེར་གི། གཙང་སྦྲ་བྱེད་མཁན་མི་བཞི་ཡོད་རེད་པས། བདུན་ཡོད་པས། ད་ཁ་ཤས་དེ་རིང་ལས་ཀ་ལོག་གཙང་སྦྲ་བྱེད་མཁན་མི་བཞི་ཡོད་རེད་ཟེར་གི་པས། ཨ་ནི་འགྲོ་གི་ཟེར་ད་ར་རྒྱབ་དེ་ནི། ཡ། མ་རེད། བཞི་ཡོད་ཟེར། བཞི་མ་གཏོགས་ཡོད་མ་རེད། 2017 ཡིན་ན། 20འདུག་ཨ། ཡ་ངས་སྒོར་མོ་2000སྤྲད་ཡོད་རང་ལ་ཧ་གོ་སོང་ཨ། ཡ། རྗེས་མ་རེད་བ། རྗེས་མ་རེད་བ། ཨ་རག་ཉུང་སུ་འཐུང་ཨོ། དུ་བ་ཉུང་སུ་འཐེན་ཨོ། ད་འཐེན་ཚར་ནི་འཐེན་ཚར་རེད། མང་པོ་མ་འཐེན་ཨ། ཇེ་ཉུང་ཇེ་ཉུང་བཟོས་ད་ཡག་པོ་རེད་ཨོ། ང་ཡང་ཨ་རག་སི་ཅི་སི་ག་ལ་ཅི་ཨ། ཐུགས་རྗེ་ཆེ། ད་རང་ཡ། དེ་རང་ལས་ཀ་ལས་ཀ་ཕྱིན་ཨོ། ངས་མ་སློབ་རོགས་བྱེད་དགོས་ཡོད་ཨོ། ཚུར་སྤྲད་ཨ། རང་ཕར་ཕྱིན་ན་འདི་ལ་ཨོ། ད་ཇོ་རོ་མོ། སྒོར་མོ་བརླག་ཡོང་ག་བརླག་རྒྱུ་རེད་སོ། ལམ་ད་ཆེན་ན་ཅན་ལ་ཆེན་ད་ཆེན། Thanks for watching.